61། 60། ཨ་ནེམ་ཅིག་ཡོད་གནམ་མེད་ས་མེད་དེ་ཤ་ཡོད། ཨ་ནི་འབད་བ་ད་དུ་ཁྲོས་མ་གི་སྐོར་ལས་གོ་དགོས་བོང་། ད་ཁྲོས་མ་ཟེར་ལབ་པ་འདི་ལབ་མི་འདི་དོན་དག་ག་ཅི་མོ་ཟེར་ལབ་པ་ཅིན། ཁྲོས་མ་ཟེར་མི་འདི་མཁའ་འགྲོ་མ་གཅིག་གི་མཚན་ཨིན། ད་ལྟོ་རྗེ་བཙུན་སྒྲོལ་མ་ཞུ་དོ་བཟུམ། ད་ལྷ་གཅིག་གི་མཚན་ཨིན། མཁའ་འགྲོ་མ་གཅིག་གི་མཚན་ཨིན། སྤྱན་རས་གཟིགས་ཟེར་ཞུ་བ་བཟུམ། དེ་ཞབས་དྲུང་ཟེར་ཞུ་བ་བཟུམ། ཤཱཀྱ་མུ་ནེ་སྟོན་པ་གུ་རུ་རིན་པོ་ཆེ་ཞུ་བ་བཟུམ། དེ་ལྷ་གཅིག་གི་མཚན་ཨིན། སངས་རྒྱས་གཅིག་གི་མཚན་ཨིན། དེ་སངས་རྒྱས་ལུ་ཕོ་དང་མོ་ཟེར་བྱོན་པས་པ། དེ་སངས་རྒྱས་ཁོ་རང་ཁོང་རིགས་ལུ་ཕོ་དང་མོ་ཟེར་ཅིག་མེད། ཨ་ནི་ཡོད་རང་མེད། ཨིན་རུང་རང་སེམས་ཅན་གྱི་འགྲོ་དོན་གནང་ནི་གི་དོན་དུ་ཕོ་དང་མོ་ཟེར་ཨ་ནི་སྦེ་བྱོན་ཡོང་བྱོན་འོང་། མོ་ཟེར་ཨ་ནི་སྦེ་བྱོནམ་ད། དེ་རྗེ་བཙུན་སྒྲོལ་མ་ལོ། ཡེ་ཤེས་མཚོ་རྒྱལ་ལོ། དབྱངས་ཅན་མ་ལོ། ཁྲོས་མ་ནག་མོ་ལོ། མན་དཱ་ར་བ་ལོ། ཨ་ནི་སྦེ་བྱོན་འོང་། ད་རང་རང་སོ་སོ་ཆོས་སྒྲུབ་མི་ཚུ་གི་རང་རང་སོ་སོ་གི་ཚེ་སྔོན་མ་ཚེ་གི་ལས་ཀྱི་དང་བསྟུན་པའི་དེ་ལ་ལོ་རྗེ་བཙུན་སྒྲོལ་མ་སྒྲུབ་འོང་། ལ་ལོ་དེ་ཡེ་ཤེས་མཚོ་རྒྱལ་སྒྲུབ་འོང་། ལ་ལོ་ཁྲོས་མ་ནག་མོ་སྒྲུབ་འོང་། དེ་སོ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 ་བྱོན་པ་མ་གཏོགས་དེ་ཅོག་ར་གཅིག་ཨིན། རྩ་ཆེ་ཆུང་དེ་ཅོག་ར་གཅིག་ཨིན། སངས་རྒྱས་ནི་དེ་ཅོག་ར་གཅིག་ཨིན། དེ་ཨ་ཙི་རེ་མ་འདྲ་བ་མ་འདྲ་བ་མ་གཏོགས་ཨ་ནི་དེ་ཨིན། དེ་ཁྲོས་མ་ཞུ་མི་དེ་མཁའ་འགྲོ་མ་གཅིག་གི་མཚན་ཨིན། ཨ་ནི་དེ་ག་ཏེ་ལས་བྱུང་བྱུངམ་ཨིན་ཟེར་ལབ་པ་ཅིན་བདུད་འཇོམས་གཏེར་གསར་གྱི་ཐོག་ལས་བྱུང་བྱུངམ་ཨིན། ཨ་ནི་ཁྲོས་མ་ནག་མོ་ཟེར་ཞུ་མི་དེ། ད་ཁྲོས་མ་ནག་མོ་ཟེར་གྱི་དོན་དག་དེ་ཨ་ནི་སྦེ་ཨིན་པས། དེ་ཁྲོས་མ་ནག་མོ་ཟེར་ཚིག་གི་དོན་དག་འབད་བ་ཅིན་དེ་ཁྲོས་མ་ཟེར་ཞུ་བ་ཅིན་དྲག་པོ། ར་ཕུལ། དྲག་པོ་གི་མཁའ་འགྲོ་མ་ཨིན་པས། ད་ཡེ་ཤེས་མཚོ་རྒྱལ་ཞུ་བ་ཅིན་དེ་ཞི་བ་ཨིན་པས་པ། པིས་ཕུལ་ཌཱ་ཀི་ནི། དེ་རྗེ་བཙུན་སྒྲོལ་མ། གཙོ་བོ་རྗེ་བཙུན་སྒྲོལ་མ་དེ་ཞི་བ་ཨིན། དེ་དྲག་པོ་ཡང་ཡོད་ཡོད་ནི་དེ་རྗེ་བཙུན་སྒྲོལ་མ་ལུ། ད་སྤྱིར་བཏང་རྗེ་བཙུན་སྒྲོལ་མ་དེ་ཞི་བ་ཨིན། ད་ཁྲོས་མ་དེ་དྲག་མོ། དྲག་མོ་ཨིན། ཁྲོས་མ་ཟེར་བ་དེ་གོང་ཁྲོས་ཁྲོས་བཟུམ་སྦེ་དཔེ་གནམ་མེད་ས་མེད་དྲག་མོ་ཅིག་ལ་གོ་དགོ། ཁྲོས་མ་ཟེར། དེ་ཨ་ནེམ་ཅིག་ལུ་གོ་དགོ། ཁྲོས་མ་དོན་དག་འདི། ད་ཁྲོས་མ་གི་དོན་དག་གཉིས་པ་འདི་ག་ཅི་ལ་གོ་དགོ་ཟེར་ལབ་པ་ཅིན་ཁྲོས་མ་ནག་མོ་ཟེར་ཞུ་ལབ་མི་འདི། ཁྲོས་མ་ཟེར་མི་འདི་འོད་ཟེར་འཕྲོ་བ་འདི་ལ་གོ་དགོ། དག་ཆ་ཚིག་གི་དག་ཆ་འདི་འོད་ཟེར་འཕྲོ་བ་གི་དག་ཆ་འདི་མེན། གོང་ཁྲོས་པ་གི་ཁྲོས་མ་གི་དག་ཆ་འདི་ཨིན་རུང་རང་དེ་དོན་དག་འདི་དེ་འོད་ཟེར་འཕྲོ་བ་གི་ཁྲོས་མ་འདི་ལུ་གོ་ནི་ཅིག་ཡང་ཡོད་ཟེར་ལབ་ནི་ཨིན། ད་ནག་མོ་ཟེར་ལབ་པ་ཅིན་ཁྲོས་མ་ནག་མོ་ཟེར་ལབ་པ་ཅིན་དེ་ཁྲོས་མ་ནག་མོ་དེ་ཉམས་ལེན་ག་གིས་འབད་བ་ཅིན་རང་གི་སེམས་ཀྱི་ནང་ལུ་ཡོད་མི་ནག་པོ་དེ་གནག་དེ་གནག་དེ་གནག་དེ་ག་ཅི་སྨོ། འདོད་ཆགས་ཞེ་སྡང་གཏི་མུག་དེ་བཀྲ་མི་ཤིས་པ་གནག་དེ་སྡིག་པ་དེ་གནག་གི་གྲངས་ལུ་ཨིན་པས་པ། དགེ་བ་དེ་དཀརཔོ་ཨིན་པས། དེ་སྡིག་པ་དེ་བཀྲ་མ་ཤིས་པ་ཚུ་གནག་གི་གྲངས་ལུ་ཨིན་པས། དེ་གནག་དེ་ལེ་ཤ་ཅིག་ར་རང་གི་སེམས་ལུ་ལུས་ངག་ཡིད་གསུམ་ལུ་ཡོདཔ་དེ་ཁྲོས་མ་ནག་མོ་སྒྲུབ་པ་ཅིན་ཨ་ནི་གི་འོད་ཟེར་འཕྲོས་པས། དེ་རང་གི་སེམས་ཀྱི་ནང་ལུ་ཡོད་མི་དེ་མི་ཚང་གི་ནང་ལུ་ཡོད་མི་བཟའ་ཚང་གི་ནང་ལུ་ཡོད་མི་གནག་ཚུ་ཐམས་ཅད་རང་ཐམས་ཅད་དེ་མེད་པར་འགྱོ་འོང་ཟེར་ཨིན་པས། ཁྲོས་མ་ནག་མོ་སྒྲུབ་པ་ཅིན་དོན་དག་ཨ་ནེམ་ཅིག་ཨིན་པས། ཁྲོས་མ་ཟེར་ཞུ་མི་དེ་ཨ་ནི་ལུ་དེ་ཉམས་ལེན་ལེ་ཤ་ཡོད། ཁྲོས་མ་ཁྲོས་འབྲིང་གི་ཐོག་ལས་ཉམས་ལེན་འབད་ནི་མཚམས་སྡོད་ནི་དེ་ད་ལྟོ་ང་གིས་ལུང་བྱིན་མི་དེ་སྔོན་འགྲོ་གི་ཐོག་ལས་ཨིན་སྨ་རེ། ནཱ་བླམ་གིས་དེ་སྔོན་འགྲོ་གི་ལུང་ཅིག་རྐྱབ་ཟེར་ཨ་ནི་སྦེ་གསུངས་དོ། ཨ་ནི་སྦེ་ཨིན། ལོག་སྟེ་བ་ལ་ལོག་སྟེ་བ་ལ། ཡ་ཡ་དེ་ད་ལུང་དེ་ཉན་སྨ་རེ། ལུང་ཞུཝ་ད་དེ་དོན་དག་ཧ་མ་གོ་རུང་བཏུབ། དེ་སྒྲ་དེ་གོ་བ་ཙམ་གྱིས་ཨ་ནི་གིས་རང་བཏུབ། ལུང་ཞུ་ནི་ཨིན་པ་ཅིན། ད་ཁྲིད་ཁ་ཞུ་ནི་ཨིན་པ་ཅིན་ཁྲིད་ཞུ་ནི་ཨིན་པ་ཅིན་དོན་དག་དེ་ཨིན་ཅི་མིན་ཅི་ཧ་གོ་དགོ། དེ་རེ་རེ་བཟུམ་སྦེ་ཧ་གོ་དགོ། ལུང་ཞུ་ནི་ཨིན་པ་ཅིན་སྒྲ་ཐོས་པ་ཙམ་གྱིས་ཨ་ནི་གིས་བཏུབ། ཨ་ནི་སྦེ་ད་ལུང་བྱིན་ནི་སྨ་རེ།